ད་དེ་རིང་གནམ་གཤིས་ཡག་པོ་འདུག་བིར་ལ། གནམ་གཤིས་ཡག་ད་ནི་ད། གནམ་གཤིས་དུ་ཕུལ་འདིར་ཚོ་རོ་མན་ཊིག་ཡ། ཡེ་ཀིའུ། འདི་གཉིས་ལ་གནམ་གཤིས་ཡོད་ཞེ་ན་ཚ་བོ་ཁ་ལོར་ཆར་པ་རྐྱང་རྒྱག་དེ་ཚ་དུག་ལོག་བཀྲུ་ར། ཨ་ནི་དུག་ལོག་སྐམ་གི་མི་འདུག་དེ་རིང་ང་ཚོ་ དུག་ལོག་ཉི་མ་གསུམ་བསྡམས་བཞག་ན་བས་སྐམ་གི་མི་འདུག་ཧ་འོ་ཡ། དེ་རིང་ཨ་ནི་དུས་ཚོད་ཡག་པོ་བྱས། བློ་ཌ་རའི་ཡར་ཡ་བློ་ཌ་རའི་ཡར་སྐྲ་བློ་ཌ་རའི་ཡར། འོ་དེ་བློ་ཌ་རའི་ཡར་བྱས་ནི་ཨ་ནི་མཚམས་མཚམས་དུག་ལོག་གྱོན་ཡ་ལ་ད་འདི་ཆ་ན་ཨ་ནི་འོ་འདིར་བྱེད་ཀྱི་ཡོད། དེ་རིང་གནམ་གཤིས་ཡག་པོ་འདུག་ང་ཚོ་སྐོར་ར་ལ་ཡིན་པ་འདི་ཆོས་གླིང་ལུང་པ། ངས་སྟོན་འོ་ར་ཁྱེད་རྣམ་པ་ཚོ་ལ། འདི་ད་འདི་ཆོས་གླིང་དགོན་པ་རེད་ཡ། དེ་ལ་མཆོད་རྟེན་བརྒྱད་ཡོད། འདི་ལ་ང་ཚོ་དེང་དེ་ལ་སྐོར་ར་རྒྱག་གར་ལེན་པ་སྐོར་ར་རྒྱག་དེང་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ཧ་ལོ་རེད་ད། གནམ་གཤིས་ཡག་པོ་མེད་ན་ཡང་སྐོར་ར་རྒྱག་ཉུག་པོ་འདུག་ལས་ཆར་པ་གི་འདི་ཆར་པ་ཡོད་ལ་དཔེ་དཀའ་ལས་འདུག་ཡ། དུག་ལོག་རློན་པ་ཆགས་ར་དུག་ལོག་བཀྲུ་ཐུབ་མི་འདུག་རེད། ད་ནང་ལ་གཞན་པ་ག་རེ་མི་འདུག་དེ་ང་ཚོ་ཉོ་ཆ་རྒྱག་དགོས་ར། འོ་མ་མི་འདུག་ཨ་ནི། ཆུ་མི་འདུག་ཨོ་ཆུ་མི་འདུག་འོ་མ་ཆུ། ཨ་ནི་གཞན་པ་ག་རེ་དགོས། འོ་མ་ཆུ། ཁ་ས་སབ་ཇི་ད་པུ་ར་ཉོ་ཚར་ཡིན་པ། ཐུག་པ་ཉོ་ཐུག་པ། ཐུག་པ་ཉོ་འོ་རེད་རེད་རེད། ཐུག་པ་ཉོ་ཆོག་ར། དེ་ལ་ངའི་གྲོགས་པོ་ཚོང་ཡོད། ཨ་ལེ་རེད། ཀ་ཏ་ཚོང་ཀ་ཏ། ཨ་ལེ་ཀ་ཏ་ཚོང་བ་ཡོད་རེད། འོ་དེ་ཡག་པོ་ཡོད་ལ་ཇ་དང་ཞོགས་ཀའི་བྷི་རེག་ཕ་སི་ཊི། ང་ཚོ་གཉིས་ཐུག་པ་མ་འཐུང་རྒྱུ་རུང་འགྲོ། ང་ཚོ་གཉིས་དེ་རིང་དགོང་དག་ཐུག་པ་འཐུང་། ཨ་ནི་འོ་མ་ཞིག་ཉོ། ཆར་པ་རྒྱག་ན་དཀའ་ལས་འདུག་ཨ་ནི་མང་ཆེ་ནང་ལ་ཁ་ལག་ཟ་ཡ་ཊ་རའི་བྱེད་ཀྱི་ཡོད་དོ་ཡ། ཁོ་ཁ་ལག་དཔེ་ཞིམ་པོ་བཟོས་རེད། བྷི་རེག་ཕ་སི་ཊི་ཁོས་བཟོས་རེད། ཨ་ནི་ལན་ཆི་ཌི་ནར་ང་ཊ་རའི་བྱེད་ཀྱི་ཡོད། བཊ་རེད། བྷི་རེག་ཕ་སི་ཊི་ད་ཁོ་ཡོད་ཨེ་འདྲ་ཞིམ་པོ་བཟོས། བག་ལེབ་སྐར་མ་5་བཟོས་རེད། བག་ལེབ་སྐར་མ་5། ཧང་སང་ཡོད་ཧང་སང་། ཧང་སང་ཡོད་ལ། ཨ་ནི་ཕྱི་ལས་འགྲོ་ནི་ར། ཁ་ལག་དཔེ་ཡག་པོ་བཟོས། ང་བྷི་རེག་ཕ་སི་ཊི་ཡག་པོ་བཟོས་ན་ཉིན་མོ་ཁ་ལག་དགོང་དག་ཁ་ལག་ཧང་སང་ཡག་པོ་བཟོས། ཤབ་ཏྲ་དེ་སྨྱོན་པར་ཤབ་ཏྲ་ཅི་ཀེན་ལའི་རོ་དང་ཨ་ནི་ཨ་ལུ་བེང་གན། ཁྱེད་དེ་སུ་ཡི་ཧ་གོ་ལ་ཡ། ངའི་གྲོགས་མོ་དང་ངའི་ནང་མི་ཧ་གོ་ལ། དེ་སི་ཀི་རེཊ་ཊེ་ལེན་ཅིག་དང་ངའི་ཅིག་ཁ་ལག་ག་དེ་བཟོ་ཡ་ཊེ་ལེན་མི་མང་པོ་ཧ་གོ་གོ་མ་རེད། ཁ་ལག་ཧང་སང་ཡག་པོ། སུ་སུ་ཡི་ངའི་ལག་པ་ཡི་ཁ་ལག་ཟ་ཆེད་ཟ་ཡོད་ར། ད་ལའིབ་ལ་དེ་ཚོ་པུ་ར་ར་ལ་ཡོད་རེད་ཀི་ངའི་ཁ་ལག་ད་ཞིམ་ཤོས། ཞིམ་ཤོས་ཟེར་གི་དྲང་པོ་བྱས་ང་ད་ལྟ་བར་དུ་མོ་ཅིག་ལག་པ་ཟ་གི་རོ་ཡ་ཚོ་བ་ཅི་ལེན་མ་ཟ་ག་ལེ་དེ་དབ་ལོ་ཡག་ཁ་ལག་ཡོད་ཞིམ་པོ་སུ་ཧང་སང་ཡ་གོ་ཅི་ང་དེ་ I agree, I agree. དེ་སང་དེ་སྡོམ་པ་དེ་སྤྲང་མོ་འདི་ལས་ཨོ་ཁེ་ད་ང་ཚོ་དེ་ཚོང་དེ་ལས། ཨོ་ཀ་ཏ་ཚོང་ལས་ས། ཀ་ཏ་ཚོང་དེ་ད་གེ་སྟོན་འོ་ར་དེ་ལ། འདི། ད་དེ་ཀ་ཏ་ཚོང་བར། འདི་ལ་ཀི་རིམ་པར་ཅི་ས་ཡོད་རེད། ཆོས་གླིང་དགོན་པ་འགྲམ་ལ་ཡོད་དོ། དེ་ངའི་གྲོགས་པོ་འབག་པར། བཀྲ་ཤིས་བདེ་ལེགས་ཀ་ཏ། བཀྲ་ཤིས་བདེ་ལེགས། ཀ་ཏ་བ་ཡི་ད་དེ་རིང་ཀ་ཏ་བ་ཡི་དེ་ཚོང་ང་ཉོ་ཆ་རྒྱག་ལེན་ད། ག་རེ་དགོས་ཟིན། འོ་མ་འོ་མ་དེ་འདུག་མ། འོ་མ་ཡོད། འོ་མ། འོ་མ་ཟ། མེད། འོ་མ་ད་ལྟ་མེད། ཨ་ནི་ཐུག་པ། ཐུག་པ་ཡོད་རེད། འོ་མ་ཡོད་རེད། འོ་མ་ཅིག་ལེན། སི་བི་མི་འདུག་སི་བི་ཡོད། སི་བི་ཡོད་རེད། ཏག་ཏག་རེད། སི་བི་གསར་པ་ཡོད་རེད། གོ། སི་བི་དགོས། སི་བི་ཡོད་སི་བི། ཨ་ལེ་ཏག་ཏག་ལེ་སི་ཁྱོད་གཉིས་སི་བི་ཡག་པོ་ཞུ་ཅིག་ཡོད། ད་ནོ་ཅིག་ཞོགས་ཀི་ཞིག་ནི་གསར་པ་ལེ་སི། གསར་པ་གསར་རྐྱང་རེད། གསར་པ་གསར་རྐྱང་རེད། ད་ནོ་ཞོགས་ཀི་པེ་ཏི་ཅིག་ཁྱེར་ལེ་སི་ད། རྐང་བཞི་མ་གཏོགས་ལྷག་མ་སོང་། དེ། རྐང་བཞི་མ་ལྷག་མི་འདུག་དེང་ཁར་ཞོགས་ཀའི་སི་བི་འོད་མང་པོ་ལས་ཟེར། ཞོགས་ཀའི་པེ་ཏི་ཅིག་ཁྱེར་ལས་སོ། མི་ཚོ་གཞན་དག་ཧོ་འདུག་ཟེར་ཚང་མ་ཁྱེར་འགྲོ་ཟེར་ད་ཤི་མ་གཏོགས་ལྷག་མ་སོང་། ཨ་ནི་ཡོང་རྒྱུ་དགོས་ན་དེ་ག་ལ་ཕོན་ནམ་བར་ཡོད་རེད། ངས་མངགས་ཤོག་ལམ་སང་སླེབས་རེད། ལམ་སང་ད་ཕལ་ཆེར་ལམ་སང་ཟེར་ན་ད་དགོང་དག་ཚུན་ཆད་སླེབས་ཀྱི་རེད། ཨ་ལེ་ལེ་འགྲིག་གོ། ཁ་ཟས་དགོང་དེ་གཞན་དག་ཧོ་འདུག་སི་བི་འདུག་ད། སི་བི་ཞིམ་མདོག་འདུག་ད། ད། ཝའོ། རང་ཊ་རའི་བྱིན་པས། ང་ད་ལྟ་ཟ་རྒྱུ་ཡི་ཞིམ་པོ་ཞིག་ཡོད་ས་རེད་བསམ་ས་རེད་འདུག་ཁ་ཤས་ཁྱེར་འགྲོ་ས་ཞིམ་པོ་འདུག་ལ་ཡིན། མང་ཆེ་ཡ་ལས་ཉོ་ཞིམ་པོ་འདུག་ལ་ཟེར། རེད་ད་ད་ནི་ཞོགས་ཀས་ཤི་ནི་ལས་རེད་བ། ད་ཉིན་གུང་ཁ་ལག་མཉམ་དུ་ཟ་གི་ར་མི་ཚ། ད་ཅིག་ང་ལས་དེ་ད་དེ་གོ་མ་ཚོར་དེ་ལ། ཨོ་ཁེ། ང་ཚོ་གི་དེ་ཉོ་ར་སིང་སི་བི། དེ་སི་བི་དེང་བྲོ་བ་ལྟའོ། བྲོ་བ་ཞིག་ད་ནི་ཞིམ་པོ་ཡོད་ན། ཞིམ་མདོག་པོ་འདུག་ད། རེད། དཔེ་ཞིམ་མདོག་པོ་འདུག་ཨོའི་ལི་འདུག་ལྟ་ན་ཞིམ་མདོག་པོ་གཙང་མདོག་པོ་ འདུག་ཡ་གོང་ཡང་ཁེ་བོར་ཟེར་དེང་ལ། གོང་ཡང་ཁེ་བོར་ཟེར་དོ། ཡོད་ཁེ་བོར་ཡ། དེ་བྱས། རེད་རེད། ད་ལྟ་སི་བི་རྐང་གསུམ་ལ་ད་ཁྱེད་རྣམ་པ་ཚོ་ཕེབས་རོགས་ད་བྱེད། ཨོ་ཁེ། སི་བི་ཞིམ་མདོག་པོ་ཞིག་འདུག་སི་བི་ཞིམ་མདོག་པོ་ཞིག་འདུག་སི་བི་ཡང་ཞིམ་མདོག་པོ་འདུག་ད་དུས་ཟིན་པ་ཡ་ད་ལྟ་བུ་དེ་གས་ཨིན་ཇི་ཚོང་པ་ཟེར། ང་ཡི་སི་བི་མང་པོ་མཐོང་མྱོང་ཡོད་ད། འོ་དེ་གཅིག་པ་གཅིག་རྐྱང་། ཡུ་ཞུ་ལི་ཌ་རའི་འདྲ་བོ་འདུག་ར་ཡ། ཨ་ནི་ཅིག་ཀ་ལར་བེ་ནི་ཏིས་ཅིག་འདི་ག་ཅིག་ཨ་པི་ལིང་མི་འདུག་ཡ། དེ་ལྟར་ཏིས་ཅིག་ཞིམ་མདོག་ཕ་རེ་ཤི་ཨོའི་ལི་འདྲ་བོ་ཡ། ང་ཚོ་ལྟ་དུས་ཙམ་པ་ནི་ཡ་ཁ་ཆུ་དང་ཟེར་ཅིག་ཡ་ཞིམ་མདོག་འདུག་ཞིམ་མདོག་ཁ་བྲལ་འདུག་ང་ཚོ་ནང་ལས་དེ་རིང་ཉིན་གུང་ཡ་ཁ་ལག་མཉམ་དུ་ཡ་ཟ་ཡ་འདྲ་ཡ། རེད་རེད་རེད། ད་རིང་དེ་སི་བི་དེ་ག་འདྲ་འགྲོ་འདུག་ངས་བསམ་ན་ད་དེ་ལི་ཀུའིཌ་རེད་དོ། ཨོའི་ལི་རེད་དོ། ཨོའི་ལི་དོ། མོག་མོག་འབྲས་དཱལ་ཁ་ལག་ག་རེ་མཉམ་དུ་ མཐུན་ས་རེད། ང་ད་བག་ལེབ་གཅིག་པོ་མཉམ་དུ་བིན་ཟ་ན་འགྲིག་ས་རེད། ཝའོ། ད་ང་ཚོ་ཉིན་གུང་ཁ་ལག་ཟ་ཡི་ར། སི་པན་དེ་ཟ་ཡ་མཉམ་དུ་ཉིན་གུང་ཁ་ལག་མཉམ་དུ། ཨོ་ཁེ། མ་རེད། མ་གཞི་ནས་སི་པན་དེང་སང་སི་པན་མི་མང་དྲགས་གསུང་གི་འདུག་ཡ་སི་པན། སི་པན་དུ་མང་པོ་རེད། ང་ཚོ་བོད་པ་ནང་ལོགས་ལ་སི་པན་མི་མང་པོ་རེད་ད། But I think main ད་taste རེད། Right? Main taste རེད། Taste ཞིམ་པོ་ཡོད་ན་ནི་མི་དེ་ཚོ་ཉོ་གི་ཡོད་ར། རེད། Taste ཞིམ་པོ་དགོས་རེད། གོང་ངས་ཏག་ཏག་ཡོད་རེད། འགྲོ། གོང་དཔེ་ཆུང་ཆུང་ད། གོང་ངས་ཆུང་ཆུང་འདི་ག་ལ་ཡ། གོང་ཏག་ཏག་ཞིག་ད་ལྟ་ཡ། མི་སུས་ནས་ཉོ་ཐུབ་བྱུང་། འདི་ག་ལ་སི་པན་ ཕྱི་རྒྱལ་རོགས་ན་ཁྱི་ཆུང་ཆུང་ཕྱི་རྒྱལ་ལ་ཁྱི་ན་མི་ཁྱི་ཆུང་ཆུང་རོགས་ད། ཕྱི་རྒྱལ་རོགས་ལ་བཏང་ལ་བཏང་ཆོག་ཆོག་རེད། ལེ་པད་པེ་མི་སི་སྟབས་བདེའོ། ཡ་ང་ཚོ་འགྲོ་རོགས་ཌའི་རེག་ནང་ལ་ཁ་ལག་ཟ་འགྲོ། ཨོ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཀུན་མཁྱེན་ཚེ་རིང་ང་ཚོ་གསུམ་ཨ་ནི་ཉིན་གུང་ཁ་ལག་ཟ་འགྲོ་ཡ་ར། ཨ་ནི་ནང་ལ་ཁ་ལག་ཟ་ཟ་ཉིན་གི་ཡ། བོར་ཆགས་སི་ར། ཨ་ནི་འདི་བྱས་ནས་རྟག་པར་བཞིན་ང་ཚོ་འབྲས་དཱལ་འགྲོ་ད་ཅི་ཀན་ཟ་དེ་ཡོད་ར། རེད་རེད་རེད། དེ་རིང་ག་རེ་ཟ་ཡ་རེད། དེ་རིང་ད་ཟ་འོང་ནས་ག་ཟ་དགོས་ད་ལྟ་ཡི་ལྟ་ཡི་བྱེད་ད། ར་འགྲོ་ཀུན་མཁྱེན། ད་ལོ་དེ་ང་ཚོ་ཉིན་གུང་ཁ་ལག་ཟ་འགྲོ་ད་དེ་རིང་། ཅ་ལོ་ཅ་ལོ། ཉིན་གུང་ཁ་ལག་ཟ་འགྲོ། ཆམ་པ་ན་དེ་ཤི། ཆམ་པ་མ་ན་ཡ་སྨན་བྱེད་ཡོད་ད་དེ་རིང་། ཡ་ལི་ར། ཅ་ལོ། ཨ་ཅག་འགྲོ་འགྲོ། ང་ཚོ་ཉིན་གུང་ཁ་ལག་ཟ་འགྲོ་ཡ་ར་ཚེ་རིང་། ཨ་ནི་ཟ་ཁང་ག་ལ་འགྲོ་གི་ཧ་གོ་མ་སོང་། ད་ང་ཚོ་ཡར་འགྲོ་ར་ནི་སྟོན་གོ་ར་ཁྱེད་རྣམ་པ་ཚོ་ལ། ཡ་ཡ་འགྲོ་འགྲོ་བྱེད་ཀྱི་ཡོད་དེ། ཚེ་རིང་། ཨ་ནི་གྲོད་ཁོག་ལྟོགས་བསྡད་ས་རེད་ཡ་ཁོ་རང་། ཨོ་ཁེ། ད་ང་ཚོ་དེ་ལ་ཁ་ལག་ཟ་ལེ་ར། ཆུ་སང་། ཨོ་དེ། ང་ཚོ་ཆུ་སང་ནས་ཁ་ལག་ཟ་ཤོག་ཁ་ལག་ཁ་ལག་དེ་ང་ཚོ་དེ་ཟླ་བ་སྒྲོལ་མ་ཁ་ལག་ཁ་ལག་སྦྱིན་བདག་བཀྲ་ཤིས་བདེ་ལེགས། ཁ་ལག་ཟ་བ་དང་། ཧོ་དེ་ང་ཚོ་ད་ལྟ་དེ་དེ་མ། དེ་རིང་ཡ་དེ་རེད། ཁོ་རང་གི་བར་ཌེ། ཨེ་བར་ཌེ་རེད། འགྲོ་འགྲོ་འགྲོ། ནས་རེད། ཅ་ལོ་ཁ་ལག་ཟ་འགྲོ་ད་དེ་རིང་། ནང་ལ་འགྲོ། ཨ་ནི་ཚེ་རིང་། དེའུ། དེའུ་དེ་ཅན། དེའུ་དེ་ཀྱང་། དེའུ་དེ་ཅན། ཡིན་མདོག་ཁ་པོ་རེད། ཝའི་ནིང་གལ་ཝའི་ནིང་གལ། ང་ཚོ་ད་རེ་སྐམ་པོ་ཆགས་འདུག་གི་རྒྱགས་པ་ཆགས་འདུག་སྐམ་པོ་ཆགས་འདུག་སྐམ་པོ་ཆགས་འདུག་ཨོ་ཁེ། ཝ། ཡ་ཡ། ཨ་ནི་རྡོ་རྗེ་དེའུ་ར། ཨོ་བཀྲ་ཤིས་བདེ་ལེགས། དེའུ་དེ་ཅན་ཡིན། ཨ་ནི་ད་ཁ་ལག་ཟ་གི་བཏང་ཡ་ར། ཁོ་རང་གི་བར་ཌེ་ར་དེ་བྱས་ནས་ནི་ད་ཁ་ལག་ང་ཡ་ར། ཨ་ནི་ཁོ་རང་གཉིས་ཐུག་པ་ལ་དཔེ་མ་སྲིད་དགའ་བོ་བྱུང་ཟེར། ལོ་ག་ཚོད་ལ་ཡོད་བར་ཌེ་ར་ད། ཡ། ལོ་ག་ཚོད་བར་ཌེ་ར། ལོ་75། ལོ་38། 38། ཨོ། ཨ་ནི་ཀུན་མཁྱེན། བཀྲ་ཤིས་བདེ་ལེགས། 95ལ། བཀྲ་ཤིས་བདེ་ལེགས། དེ་ཊི་ཤར་དེ། བྱ་བ་ལམ་འགྲོ། བྱ་བ་ལམ་འགྲོ་ར། གཉིས་ཀའི་བྱ་བ་ལམ་འགྲོ་ཡོང་བ་ཤོག་ལས། གཉིས་ཀའི་ལ་བའི་བྱ་བ་ལམ་འགྲོ་ཡོང་བ་ཤོག་ལས། དེ་ར། ཨ་ནི་ཊི་བེཊ་རྡོ་རྗེ་ང་ཚོ་དེ་རིང་དེ་འོད་བཟང་ཀེ་ཧྥེ་ལ་འོ་ར། རེད་རེད། ཨ་ནི་ཁ་ལག་ཟ་ཞིག་སླེབས། མཉམ་དུ་ཁོ་གཉིས་ཐུག་སོང་ཡ་ལ་ང་ལ། ཁོ་གཉིས་མི་ལ་ད་ཞིག་སྐད་བཏང་ཡིན་པ། ཨ་ནི་འདི་ཞུ་སོང་གི་ད་ལ་ཁ་ལག་ཟ་སླེབས། Egg chili chicken with gravy, with tingo. ཨ་ནི་པི་ལེ་ཊི་ང་ཏག་ཏག་འདུག་ཨ་འདི། ཏག་ཏག་འཇོག་ལ་ལ། ད་འདི་རྡོག་རྡོག་གཅིག་གཅིག་ཁྱེར་ན་འགྲིག་གི་ཡོད་ར་རང་རང་། དེ་ལ་གཉིས་འདུག་དེ་ལ་གཅིག་དེ། Egg plate, egg plate ར། འདི་ཀུན་མཁྱེན་ལ་ཅི། Okay, so ཨ་ནི་ང་ཚོ་འདི་མོག་མོག་ད་རུང་གཅིག་ཡོད་རེད། ཨ་ནི་ག་རེ་ཡོད་རེད། ཅི་ལི། ཅི་ལི་ཅི་ཀན་དང་ཊིང་མོ་ཡོད་རེད། ཚང་མ་ཌའི་ཊིང་ལ་འགྲོ་འདུག་ཨ་ནི་ཞུ་ལ། སི་པན། སི་པན་ཡོད་རེད། སི་པན་ཅན། ཨོ་ཡ་སི་པན་བཟོ་ཡིན་ཟེར་རེད། ཨ་ནི་སི་པན་བཟོ་ཤི། ཁ་ཆེ་ད། ཝ་ད་མ་ལ་ཡོད་ཤི་མི་མང་པོ་ད་ཁོ་ཚོ་བི་ཟི་རེད་ད། དེ་རིང་ཁྱེད་ཅིག་སི་པན་ཡོད་པ། མོ་ཐོ་ཉི་བ་ཀ་ད། ཨ་ལེ་རེད་རེད་རེད། ཨོ། དེ། ཨོ་དེ་དེ། འདི་སི་ང་དེ་རིང་ཞོགས་ཀས་ཕར་ཉོས་ཡིན་པ་ཡ། སི་མི་ཙ་ཏི་ཞིམ་དྲགས་པོ་འདུག་ཨོ། སའི་མིང་དུ་སྣུམ་པར་ཧང་ས་ཡ། ད་ཀིང་ཆི་ལི། ཝའོ། ད་ཀིང་ཆི་ལི། ད་ད། ད་ཀིང་ཆི་ལི། ཝའོ། འདི་ཅི་དེ་ར། རྒྱལ་པོ་སི་མི། ཡ། ཨོ། སི་མི། སི་མི་ཡིན་སྙིང་རྗེ་པོ་ད། མིང་ནའོ་རོ་ཏུ་ད་ཀིང་ཆི་ལི། ཨ་ནི་པེ་ཀིང་དུ་པེ་གོ་ཆི་སི་ར། ཨ་ནི་ད་ཀིང་ཆི་ལི་ལེ་སི་ར། ཨ་ནི་སི་མི་པེ་ཀིང་པེ་གོ་ཆི་སི་ར། ཨ་ནི་ད་ང་ཚོ་ཁ་ཕེ་ནི་ད་ཡ་ར། གྲོ་ག་ནི་ད་ཡ་ར། འདི་ཤ་མེད་ལ་སི་ར། ད་འོ་ར། ད་ཀིང་ཆི་ལི་ཟ་གི་རེད་ལ། ད་ཀིང་ཆི་ལི་ཟ་གི་རེད། ཟ་གི་རེད་ཟ་གི་རེད་ལ་སི་ད། ཨོ་ཁེ། རེད་ཟེར་མེད། ཡ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། ས་གཞི་ལ་མ་ཐུབ་པར་འཇིགས་པའི་ཤཱཀྱའི་རྒྱལ་པོ་ཁྱོད་ལ་མཆོད་པར་འབུལ། ད་སོའི་ས་བ་དེ་ད་ཡར་ད་གྲོ་ག་ལ་དེ་ཞིག་དེ་ཀུན་མཁྱེན་ད་ཀིང་ཆི་ལི་དེ་ཡ། ད་བ་ཡིན་སི་བྲོ་བ་ཏོ། རེ་རིང་གི་རེ་རིང་། ཨེ་ཞིམ་པོ་ཧྲང་ཧྲང་ར། ཧང་ས་ཡར་དེ། ན་ཁོ་སོ། ད་འདི་ད། ཨོ་ཡ་ད་ད་ཀིང་ཆི་ལི་དེ་ཡ་བྲོ་བ་ལྟ་བ་ར། བྲོ་བ་ཅིག་ལྟ་བ། ཞིམ་པོ་དེ། ཞིམ་པོ་དེ། དཔེ་མ་སྲིད་ཡག་པོ། དཔེ་མ་སྲིད་ཡག་པོ། ནམ་བར་1་ལ་ཡ། ཨོ་ཁེ། ཏིས་ཀོ་ང་ཏིས་ཆམ་པ་ན་དེ་དེ། སི་པེ་ཏིས་ཏིས་ཟེར་རེད། कैसा है? ཧང་སང་། ཧང་སང་། ཀིང་རེད་ད་སི་པེ་མ། ཧང་སང་། སི་པེ་དངོས་གནས་ད་ཀིང་རེད་ད། ད་ཀིང་། སི་པེ་ཏག་ཏག་རེད། ད་ངེད་ཀྱིས་ཊ་རའི་ཅིག་བྱེད་དགོས་ར། མིང་ད་ཀིང་ཆི་ལི། Oh my god. མིང་དཔེ་ཡུ་ནིག་འདུག་བོད་པ་གཞན་པ་བོད་པ་སི་པེ་མང་པོ་བཟོས་ཡོད་ད། ཁོང་ཚོ་ག་ཅིག་ཡུ་ཤི་ལི་ག་རེ་ཁོ་རང་ཚོ་མིང་ཆི་ལི་ལབ་ཡིན་ར། བཊ་འདི་ལ་ཀིང་ཆི་ལི་ལབ་བཟོས་ཤག་མིང་ད་རྣ་བ་ཡོད་འགྲོ་སོང་། ང་ཊ་རའི་བྱས་ཡིན། ང་དེ་སི་པེ་འདུག་ས་ཡིན། Oh my god. Out of ག་ཚོད་དེ། 10 out of 10. Oh my god. ཧང་སང་དེ་ཡ་ཡི། ཡ་ཡི་ཞིམ་པོ་འདུག་གར་ལིག་ཊེ་སི་ཊི་འདུག་སེ་སི་མི་སིཌ་ཊེ་སི་ཊི་འདུག་ནི། Oh my god. 10 out of 10. 10 out of 10. ཉོན་པ་ཉོན་པ། ཨེ་ཞིམ་པོ། ཨ་མ་ཀ་ཁ་ཚོགས་ཀྱི། ཁ་ཚོགས། སི་པེ་དེ། སི་པེ་དེ་ང་རང་ཚོ་གྲོགས་པོ་ཡོད་ག་ད་ཀ་ད་ཀ་ད་སོང་བ་ཡོད་ཡ། ཧོ་དེ་འདུག་ད་ཅི་ང་ཚོ་སླེབས་དུས་ཙམ་པ་ག་ཚོད་འདུག་གསུམ་བཞི་འདུག་ད་ད། རེད་རེད། ང་ཚོ་ཡི་ཏིས་མང་སུ་ཉོས་ཞིམ་པོ་དང་། ཨོ་ཁེ་ཞིམ་པོ་འདུག་ངོ་མ་ཞིམ་པོ་འདུག་ཞིམ་པོ་རེད། གུཌ། མོག་མོག་དཔེ་ཞིམ་པོ། ཐུག་པ་ནང་ལ་ཡ་ཡི་ཚ་པོ་བཟོ་ས། ད་ད་ང་ཚོ་སི་པེ་ཉོ་དགོས་དྲན། ང་ཚོ་གཉིས་སི་པེ་ཀོན་ཨེག་སི་ཊ་ཅིག་ཉོས་ཡིན་པ། ད་ཀོན་ནི་ཉོ་དགོས་དྲན། ང་རང་ནི་སི་པེ་འོས་ཞིམ་པོ་འདུག་དེ་ཚོ་ད་ལྟ་རྫོགས་ཚར་ཡ། ད་ལྟ་ང་ཚོ་ཨའི་ཊམ་ཁ་ཤས་ལས་ལྷག་ཡོད། ཀྲིང་མོ་དང་ཅི་ལི་ཅིང་། ཨ་ནི་གོང་ཡོད་ཏག་ཏག་ཟེར་ར། ལ་གོན་ཉོ་དགོས་དྲན། སི་པེ་ཕི་རེཤ་འདུག་དྲི་མ་དཔེ་ནི་ཨེ་འདྲ་ཞིམ་པོ་འདུག་ཊེ་སི་ཊི་དཔེ་ནི་ད་ཡོད་ཞིམ་པོ། ང་ཚོ་སི་པེ་མང་པོ་ཟ་མྱོང་ར་ལའིཕ་ལ། འདི་སི་པེ་ངེད་ཀྱི་དངོས་གནས་དངོས་གནས་ལབ་ན་དྲང་པོ་བཤད་ན་ཞིམ་ཤོས་རོ་ཅིག་ཕིལ་བྱེད་ཀྱི་ནོ། ཨོ་ཞིམ་པོ་ཧང་སང་། ཝའོ། ང་ཚོ་ཁ་ལག་མགྱོགས་པོ་མགྱོགས་པོ་ཟ་ར་སི་པེ་ཉོ་འགྲོ་འགྲོ་མི་འདུག་ས། འོ་འདི་ལ་ཡིན། ད་ཁོ་གོ་ནི་ཟ་ད་མ་སི་པེ་ནི་འདུག་ཁ་ལག་མགྱོགས་པོ་ཟ། ང་ལ་བིན་ཏིས་ཏེ་ད་ཀུ་ཆི་ཡོད་ཞིམ་པོ། སི་པེ་ཡོད་ཞིམ་པོ། ད་གཙང་མ་ཏིབས། གཙང་མ་ཏིབས་ད་སེ་ཡོན་སྨྱོན་པ་རེད་ལེ་ད། ངའི་བེ་བི་ད་གོན་ཏིབས། Oh my god. སེ་ཡོན་སྨྱོན་པ་རེད། སེ་ཡོན་ད་ལབ། The king. The king. The king chili. འདི་ཞྭ་མོ་ཐུང་ངུ་དང་ཞྭ་མོ་ཡོད་ད། སྨྱོན་པ་སྨྱོན་པ། འདི་ག་ལེ་མཉམ་དུ་ཅོག་པོ་ཟ་ན་འགྲིག་ས་རེད། འདི། དཔེ་ཞིམ་པོ་ཡོད་ད། Oh my god. འདི་ར། རེད་ཆ་ལ་ཚ་བོ་རོ་ས་རེད། མོག་མོག་ད་ད། མོག་མོག་ཆ་ལ་ད་ཡ་ཡི་ཚ་བོ་རོ་རེད། ད་རེད་ཆ་ལ་དཔེ་ཞིམ་པོ་རེད་ས་རེད། དེ་དང་མཉམ་དུ་དཔེ་ཞིམ་པོ་ཡོད་ས་རེད། ད། ད་ང་ཚོ་ད་ཁ་ལག་ཟ་དེ་མགྱོགས་མགྱོགས་ཁ་ལག་ཟ་ཡ་ར་བ་ཉོ་ཉོ་རེད། མ་རེད། གཞན་པ་སེ་བའི་ར་ས་མ་ད་མགྱོགས་མགྱོགས་ཉོ་རེད། ཨོ་ཁེ། ད་ང་ཚོ་ད་ལྟ་སེ་བའི་ཉོ་ག་འགྲོ་དེ་ད་ལྟ་ཡ། སེ་བའི་ཁ་ཚོ་ཁ་ཚ་བོ་ཏག་ཏག་འདུག་ར། ཨ་འདི་ག་ལ་ཞིམ་པོ་ཡོད་ཨ། ཡ་སི་པན་ཡོད་ཞིམ་པོ་འདུག་ང་ཚོ་མི་ལྔ་ཡོད་རེད་ར། ཡ་སི་པན་ཨོལ་མོ་སི་རྫོགས་ཚར་བ་ཡ། དེ་སུ་ཞིག་ལ་མ་སང་ང་ཚོ་ཕ་གི་བཞག་བཞག་ཡིན་པ། ད་ང་ཚོ་ནི་གོ་ནི་མ་ཉོ་ག་འགྲོ་དེ་ཡོད། གོ་ནི་འགྲོ་ཡོད། ད་ང་ཚང་མ་ཉོ་ག་འགྲོ་དེ། ད་ཅིང་ཕ་ལ་རྐང་ཁ་ཤས་ལྷག་འདུག་ར། རྐང་བཞི་ལྷག་འདུག་ད་འོ་ཚང་མ་ཉོ་རེད། སི་པན་གྱི་ཕེར་བཙོང་ཡོད་ལ་རེད། ཨ་ལེ་སི་པན་ཡག་པོ་ཞེ་པོ་ཅིག་ཡོད་དེ་ན་འོ་ཤ་སྟག་ལྷག་མ་སོང་ད་ད། སྟོང་གཅིག་མ་གཏོགས་ལྷག་མ་སོང་། ད་ད་བཟོ་འདྲ་པོ་མ་བརྩི་གི་འདི་འདྲ་བཟོ་ཡར་གི་ཁྱོད། སྟོང་གཅིག་རང་མ་གཏོགས་ལྷག་མ་སོང་། ཚང་མ་ཉོ་འགྲོ་སོང་རོགས་ད། ད་སི་ཡོང་དགོས་ར་ནི། ད་དེ་མཉམ་དུ་གི་རྒྱག་ད་སི་པན་སི་པན་གོ་ན་ཤོག་གི་ནས་ཡོང་དགོས་ར་ཤོག་རོགས་མ། འདི་ཚང་མ་ཉོ་ཧབ་ད་རྒྱ་ནས་ཉོ་འགྲོ་ཚར་སོང་། གཅིག་མ་གཏོགས་གཅིག་མ་གཏོགས་ལྷག་མ་སོང་། དེ་ལ་མེད་ན་དགོང་དག་ལེགས་རེད་ག་ཚོད་དགོས་ན། ཡ་ཡ་ལ་དེ་ན་ཉག་དེ་ལོ། ཡ་ཡ་ཡ། ཨོ་ཁེ། ད་ཁ་ཅིག་རེད་ཅོ་རེད་ཁུ་ཁ་ཅིག་རེད། ཨོ་ཁེ། ད་ཆུ་སེ་ར་མ་སེ་ཡ། ཁ་ཅིག་ད་ཁ་ཅིག་ད་ང་ཚོ། ད་སང་ཉིན་སླེབས་དགོས་ར། སང་ཉིན་སླེབས་ར། ཁོ་ཡི་ཕོན་བཏང་དགོས་ལ་ཟེར་ར། ཕོན་བཏང་གི་ར། ཁོ་ཚོ་ཡི་ལམ་སང་བཟོ་ཡི་རེད་ལ། དེ་བཟོས་ནས་སྐྱེལ་རེད་རེད་ལ། ཨིན་ཇི་ད། ང་ཚོ་དགོང་དག་ལས་ཁོའི་ལ་ན་དགོང་དག་དགོང་དག་ཅི་ཅི་ལ་དགོང་དག་ལས་ད་ཁོ་ལ་ཟེར། ང་ཚོ་དགོང་དག་ལས། ད་མི་འདུག་ད་སོ་དེ་མི་འདུག་ཞིམ་པ་ད་སི་མེད་ཅིག་ཞིམ་ད་གོ་ས་གོ་ས་མ་མ། ཨོ་ཁེ། ད་ད་ད་དང་པོ་ནས་ཚང་མ་ལ་ཐུགས་རྗེ་གནང་ལ་ཡ་ར། ད་ད་བར་དུ་བརྙན་ཐུང་ལྟ་བསྡད་ཡོད་ན། ཨ་ནི་ད་ད་ང་ཚོ་གི་ཁྱེད་རྣམ་པ་ཚོ་འགོ་ཚང་འགོ་ཚུགས་ས་གི་ཁ་ལོ་ད་ང་ཚོ་གི་སི་མེད་ཀྱི་ཁྱབ་བསྒྲགས་ཅིག་བྱས་ཡོད་ར། སོ་སོ་གི་ད་བརྙན་ཐུང་ནང་ལོགས་ལ། ང་ཚོ་སྔོན་མ་ནས་འཆར་གཞི་ཡོད་ད། ང་ཚོ་སྔོན་མ་ནས་ཐུག་དུས་ཙམ་པ་ནས་ཨ་ནི་ད་ང་ཚོ་ཇོ་མོ་ཁ་ཆེ་ལ་ད་ཡོད་ད། ཨ་ནི་ད་ཌྲིམ་འདྲ་བོ་ཡོད་ད། ཨ་ནི་འདྲ་བོ་ཡོད་སི་མེད་ཟེར་གི། ང་ཚོ་གཉིས་ཀྱི་བར་སུ་ཨའི་ཌི་ཡ་ཡོད་ད། འདི་ན་ག་རེ་ཡོད་བྱས་ལ་རོགས་དང་། ཨ་ནི་མེན་འདི་ན་སཔོར་ཊི་བྱེད་མཁན་སུ་ལབ་ན་རང་ཉིད་ཀྱི་མི་སིས་95། Thank you. My wife. འདི་ན་ནང་ལོགས་མང་པོ་ཞིག་ཡོད་རེད་ཡ། ཚང་མ་མོ་རང་རེད། འདི་རེད་རེ་སི་པི། འདི་རེ་སི་པི་འདི་ངའི་ག་ཅིག་རེད་ར། ཨ་ནི་ང་ནམ་རྒྱུན་ནི་སི་པན་འདྲ་བོ་དང་ཁ་ལག་འདྲ་བོ་འདི་ཏིས་ཅིག་ང་རང་ཨོ་ཞིམ་པོ་བཟོ་ཤེས་ཀྱི་ཡོད། ང་རང་ཧ་གོ་གི་ཡོད་དོ་ཨ་ཡ། But ད་ང་ཁེ་ན་ཌ་ལ་ཡོད་དུས་སྐབས་སུ་ང་སི་པན་བཙོང་ཡ་འདྲ་བོ་དང་ཨེ་འདྲ་སྐོར་ང་ག་རེ་སྐོར་ཤེས་ཀྱི་མེད། ང་རང་ནང་ལ་བཟོས་ནས་ཟ་གི་ཡོད་སི་པན། ཨ་ནི་ངེད་ཀྱིས་ཁོ་ལ་ང་ཚོ་གཉིས་ད་ཨའི་ཌི་ཡ་འདྲ་བོ་ཅིག་རག་སོང་ར། ངས་ལབ་ཡིན་པ་ང་སི་པན་ཞིམ་པོ་བཟོ་ཤེས་ཀྱི་ཡོད། ཨ་ནི་ང་ཚོ་གཉིས་ཊ་རའི་བྱེད་དགོས་ལབ་ཡིན་པ། ཊ་རའི་བྱས་ནས་ང་ཚོ་གི་ད་སི་པན་མིང་དང་པུ་ར་ལོ་གོ་དང་པུ་ར་ཐོན་པ་རེད། ཨ་ནི་our སི་པན་is ready. སི་པན་མིང་ལ་ག་རེ་ལབ་ན་The King Chili རེད། སི་པན་མིང་The King Chili ག་ཅིན་ལྟར་ལབ་ན་ད་ལ་གོར་ད་ཨེག་ཛམ་པལ་ད་སི་པན་ག་ཅི་ཡོད་ར། སི་པན་མང་པོ་ཡོད་ར། བོད་པ་ལ་སི་པན་ཨེ་འདྲ་མང་པོ་ད། ད་སི་པན་ཚང་མ་ནང་ནི་བོ་སི། སི་པན་ག་ཅི་བོ་སི་ཐོན་པ་རེད། The King. ཨ་ནི་ཚང་མ་ལོ་ཊ་རའི་བྱེད་རོགས་བྱེད། འདི་ང་ཚོ་གི་ཨེ་འདྲ་ཞིམ་པོ་བཟོས་ཡོད་རེད། འདི་རྫུན་པ་བཤད་མེད་ར། ཡོད་ཞིམ་པོ་ཡོད་ཞིམ་པོ་ཡོད་ཞིམ་པོ། ཐེངས་མ་གཅིག་ཊ་རའི་བྱེད་རོགས་བྱེད་ར། གལ་སྲིད་ཞིམ་པོ་ཡོད་ན་ནི་མུ་མཐུད་ཉོ་རོགས་བྱེད། སཔོར་ཊི་བྱེད་རོགས་བྱེད་ར། ཨ་ནི་ཞིམ་པོ་མིན་ན་རང་ཚོ་འདོད་པ་རེད་ར། ང་ཚོ་100%ནས་100སྟོན་གྱི་ཡོད། འདི་ག་ལ་སི་པན་འདི་དཔེ་མི་སྲིད་ཞིམ་པོ་རེད། ང་ཚོ་ནམ་རྒྱུན་ནས་སི་པན་མང་ཆེ་ཟ་གོ་ད། བསྟན་འཛིན་ཤེས་རབ་སི་པན། ངག་དབང་སི་པན་ད་མང་པོ་ཞིག་ཚང་མ་ཟ་གི་ཡོད། སི་པན་ཁ་ཚོ་དཔེ་ཞིམ་པོ་འདུག་ར། But འདི་སི་པན་ཡོད་ཞིམ་པོ། Like འདི་ཞིམ་སི་པན་འདི་ག་རེ་ལབ་ན་ཞིམ་པོ་ཡོད་ད། པ་ལ་སི་ཡུ་ནིག་རེད་ད། བྲོ་བ་ Different, different. ཕི་ལེ་ཝར་བེད་ལོག་གོ་རེད། ཕི་ལེ་ཝར་ལོགས་ཀ་རེད། འདི་ཌྲའི་སི་པན་མ་རེད། It's very like oil བེན་ཡོད་རེད། But oil ཞེ་ན་ཚ་པོ་བེན་ཡོད་མ་རེད། མི་ན་ཡ་ཡིན་རེད་ཡ། ཡ་ཨོ་ཡིལ་བེན་ཏག་ཏག་ཡོད་རེད། ཨ་ནི་འདི་it's garlicky, sesame ཡོད་རེད། Sesame seed མང་པོ་དཔེ་ཡོད་རེད། ཨ་ནི་འདི་བུ་ལ་རེ་སི་པི་ཁ་ཤས་ཅིག་ཡོད་རེད། འདི་ང་ཚོ་ལབ་ཡ་ཡོད་མ་རེད། སི་ཀི་རེཊ་རེ་སི་པི་ཡོད། But འདི་ཁྱོད་རང་ཚོ་ཊ་རའི་བྱེད་རོགས་གྱིས། ཨ་ནི་ཁྱོད་ཚོ་ར་100%དགའ་གི་རེད། ད་འདི་ང་ཚོ་ཡི་ལབ་ཚུགས་ཡོད། རེད། འདི་རང་རེད། 100%ཤོར་ཏེ་འོ་ད་ཐེངས་མ་ འདི་ག་ལ་ཡ། གོང་ཉོ་གོང་ཉོ་ཐུབ་རེད། འདི་ག་ལ་གོང་དཔེ་ཆུང་ཆུང་རེད། གོང་ཆེན་པོ་ཡིན་འདྲ་མ་རེད། ཉོ་མ་ཚོ་ཡིན་འདྲ་མ་རེད། མི་ཚང་མ་གི་ཨེ་ཕོར་བྱེད་ཐུབ་ཡོད་རེད་འདི་ལ་ཡ། ཨ་ནི་སྒོར་མོ་ག་ཚོད། སྒོར་མོ་ག་ཚོད་ལབ་ན་སྒོར་མོ་འདི་ང་ཚོ་བ་བསམ་ན་གལ་སྲིད་ཁྱེད་རྣམ་པ་ཚོ་ཚོང་ཁང་བདག་པོ་དང་ཡང་ཅིག་སའིཌ་ནས་མང་པོ་རུ་དགོས་ཡོད་ན་ང་ཚོ་ཝ་ཊི་སེབ་ནང་ལ་འབྲེལ་བ་བྱེད་རོགས་བྱེད་ར། ངེད་ཀྱི་ཝ་ཊི་སེབ་ནམ་བར་དེ་བཞག་བཞག་ཡོད་ར། ཨ་ནི་ཁ་ཌའི་རེཀ་ཝ་ཊི་སེབ་ནང་ཕོན་བཏང་ན་རེད། མེ་སེ་ཇི་བཞག་ན་འགྲིག་གོ་རེད། ཨ་ནི་ཚོང་ཁང་བདག་པོ་ཡིན་ན་ལམ་སང་ཕོན་བཏང་ག་ཡིན་འགྲིག་གོ་རེད། ད་ངས་ཕར་ལམ་སང་སྐད་བཤད་འོ་ར། ཨ་ནི་ཁོ་རང་ཚོང་ཁང་བདག་པོ་ཡིན་ན་གོང་ཏིས་མ་ཆག་ཡི་རེད། ཨ་ནི་ཁོ་རང་ཚོ་བཙོང་ཡ་ལ་ཡ་ཁེ་བཟང་ཅིག་དགོས་ར། སྒོར་མོ་10་20་འདྲ་བོ། ཨ་ནི་སི་ཝིན་འདི་གོང་འདི་འདི་རང་རེད། ད་ག་ལ་བ་དཔེ་བཞག་ན་རེད་ད། ནམ་རྒྱུན་ང་ཚོ་ག་རམ་130་འདྲ་བོ་ལ། ཨོ་སྐད་བསྟན་འཛིན་དང་ངག་དབང་དཀར་མཛེས་དང་ཨ་ནི་སི་ཝིན་མང་པོ་ཅིག་སྒོར་མོ་100་ཨན་ཌར་ཡིན་པ་ཡ། འོ་དེ་རང་རེད་ཡ། གོང་ཆེན་པོ་ཆེན་པོ་མ་རེད། གོང་ཁེ་བོ་རེད། ཏག་ཏག་རེད། ཨ་ནི་སི་ཝིན་འདི་དཔེ་མི་སྲིད་འདི་ཡོད་རེད། འདི་འགྲོ་ད་ལི་ཀུའིཌ། ཨོའི་ལི་ལ། ཨོའི་ལི་འགྲོ་ཡ་དེ། ཨོའི་ལི་རེད། ཨོའིལ་ཡོད་རེད། ཕི་རེཤ་རེད། ཨ་ནི་ང་ཚོ་གི་ལག་པ་གཙང་མ་བཀྲུ་ནི་པུ་ར་གཙང་མ་གཙང་མ་བཟོ་རྒྱུ་རེད། བཙོག་པོ་བྱས་ཡོད་མ་རེད། ཨ་ནི་སི་ཝིན་འདི་ཞིམ་པོ་ཡོད་རེད། ཐེངས་མ་གཅིག་ཊ་རའི་བྱས་ནས་ལྟ་རོགས་བྱེད། ཨ་ནི་འདི་རྗེས་ལ་མ་དགའ་ན་ནི་ཁྱོད་ཚོ་མ་ཉོ་ན་འགྲིག་གོ་རེད། རེད། བཊ་ཐེངས་མ་གཅིག་ད་ཡིན་གཅིག་མིན་གཅིག་ཊ་རའི་བྱེད་རོགས་བྱེད། ཨ་ནི་སི་ཝིན་འདི་བ་ལ་བྲིས་ཡོད་རེད། Mister and Missus95། ཁ་ཅིག་ལབ་ན་Mister Missus95། ཁྱོད་ཚོ་པུ་ར་ཡེ་ང་ཚོ་གཉིས་ལ་ཨེ་འདྲ་རང་ངོ་ཤེས་གོ་རེད། ཨ་ནི་འདི་བྱས་ནས་མིང་འདི་ང་ཚོ་ཡི་འདི་བཞག་རེད། Mister Missus95། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ཨ་ནི་སི་ཝིན་ལ་སཔོར་ཊི་གནང་རོགས་གནང་། ང་ཚོ་གཉིས་ལ་སཔོར་ཊི་གནང་རོགས་གནང་། ཨ་ནི་ད་ལྟ་ང་ཚོ་གཉིས་ལ་ད་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་ད་ཧེ་ཊར་མང་ཆེ་ཡོད་ཡོད་རེད། ད་བྱས་ནས་མི་སུ་ཡིན་ན་ཡུ་ཊུབ་པར་མང་ཆེ་ལ་ཧེ་ཊར་ཡོད་ཡོད་པ་བྱས། ཧེ་ཊར་ཚང་མ་ལ་ཡོད། ང་ཚོ་ཡུ་ཊུབ་པར་གཅིག་པོ་མིན་པ་བྱས། ང་རང་ཚོ་ད་ཐོ་བོ་ཐོ་བོ་ལ་བས་ས་བླ་མ་ལ་བས་ཧེ་ཊར་ཡོད་རེད། ང་ཚོ་ད་ཆུང་ཆུང་རུ་ཚོ་བ་རིག་འདུག་ར། ནི་ཧེ་ཊར་ད་འདི་དོ་སྣང་གཏིང་མེད། ཨ་ནི་སཔོར་ཊི་བྱེད་མཁན་ཚང་མ་ལ་ངས་དང་པོ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་བཀའ་དྲིན་ཆེ། ཨ་ནི་ཁ་ཤས་ཡང་མི་ཁ་ཤས་རྒྱབ་སྐྱོར་བྱེད་ཀྱི་འདུག་ཨ་འདི་ཡོ། ཡང་ཁོང་ཚོ་ད་མི་སེ་ལབ་ཡ་མེད་ར། ཁ་ཤས་ཀླད་པ་ཡག་པོ་ར། ལམ་སང་བསམ་བློ་ཡག་པོ་ལྟ། སུ་སུ་སུ་ལབ་ཡ་ཅིག་མང་པོ་ཞིག་ཡོད་ར། ཨ་ནི་ཨོལ་སོ་འདི་མ་ལབ་རོགས་བྱེད། མི་ཡང་ཁ་ཤས་ཧེ་ཊར་སི་གིས་འདི་འདྲ་ལབ་ཀྱི་རེད་ཀྱི། ཨོ་ད་ཡང་མི་ལ་ཀོ་པི་བྱེད་ཀྱི་འདུག་ཁ་ཤས་ལ་ཀོ་པི་བྱེད་ཀྱི་འདུག་སི་ཝིན་བཟོ་གི་འདུག་འོ་འདི་ག་རེ་འོ་འདི་མ་ལབ་རོགས་བྱེད། ཁ་ཅིག་ལབ་ན་སི་ཝིན་ཁོ་རང་སྔོན་མ་ནས་བཟོ་གི་ཡོད་རེད། སྐྱེས་པ་པ་ར་སྐྱེས་མ་ལ་ཁོ་ཡི་ཏིས་ཅིག་བྷི་རེག་འདྲ་བོ་ལེན་རེད། རེད། But this time ཁོ་གི་བེག་ལ་ཏི་འདི་ལ་ཡི་ར་ཙི་འདི་ལ་ཁ་ལ། རེད། ད་བེག་སི་ཝིན་བཟོ་ད་ལས་ཀ་རང་ཅག་འགོ་ཚུགས་ཡིན། རང་ཅག་འགོ་ཚུགས་རེད། བཊ་སི་ཝིན་འདི་གཅིག་པ་གཅིག་སི་མ་རེད། སྔོན་མ་ཁོ་བཟོ་གི་སི་ཝིན་ལས་བེད་ལོག་ག་བེད་ལོག་ག་རེད། བེད་ལོག་ག་རེད། ཨེག་ཅུ་ལི། སྔོན་མ་ངས་འདི་སྐམ་པོ་འགྲོ་ཡོད་རེད། ད་ལྟ་འདི་ཁོ་སྔོན་མ་ཌ་རའི་རེད། But this one is fresh. ཨ་ནི་རེ་སི་པི་འདི་བེད་ངའི་ག་ཅིག་རེད། བྱས་ཙང་། ཨ་ནི་ཁོ་གི་བེད་ཁོ་རང་གི་རེ་སི་པི་ཏིས་ཅིག་བླུགས་ཡོད་རེད། ཨེ་འདྲ་བྱས་ནས་ང་ཚོ་གཉིས་ང་རང་རེ་སི་པི་ཨ་ནི་ཁོ་ག་ཅིག་ཁ་ཤས་རེ་སི་པི་ཅིག་མིག་སི་བྱས་ནས་ང་ཚོ་གཉིས་ཊ་རའི་བྱས་དུས། Oh my god. ཨེ་འདྲ་ཞིམ་པོ་འདུག་ཨེ་འདྲ་ཞིམ་པོ་འདུག་ང་རྫུན་མ་བཤད་ས་མ་རེད། བཊ་ད་ང་རང་ཅག་སྐྱོ་འདྲ་བོ་ཆགས་ས། བཊ་ངའི་སྐད་ཆ་དངོས་གནས་ལ་ཡོད། དངོས་གནས་ང་རྫུན་མ་བཤད་དགོས་མེད། ཨ་ནི་ཁྱོད་ཚོ་ཐེངས་མ་གཅིག་ཊ་རའི་བྱེད་ད་ཨ་ནི་ཧ་གོ་གི་རེད། ཐེངས་མ་གཅིག་ད་ཡིན་གཅིག་མིན་གཅིག་ཊ་རའི་བྱེད་རོགས་བྱེད། འདི་ང་ལ་ཡིན། འདི་ག་ལ་ན་ང་ཚོ་གི་ཅེག་བྱེད་ས་ག་ལ་ན་ང་ཚོ་གི་ང་རང་ཚོ་དངོས་ཡོད་ལ་ཨ་ཅག་ཁ་ཤས་ཤོད་རེད། བྲོ་བ་ལྟ་རུ་བྱེད་ལ་བ། ཨ་ནི་ཁོ་རང་ཚོ་གི་ལས་སོང་། དང་པོ་ནི་ལྟ་དུས་ཙམ་པ་ཚ་དེ་ཉུང་དྲགས་འདུག་ལས། ཨ་ནི་ང་ཚོ་གི་ དང་པོ་ང་ཚོ་བཟོ་དུས་སྐབས་སུ་ཕར་སི་ཊི་ཊ་རའི་བྱེད་དུས་སྐབས་སུ་ཁོང་ཚོ་ཨ་ཅག་ཞིག་ཡོད་རེད། ནེ་བར་ལ་ཨ་ཅག་ཡག་པོ་ཞིག་ཡོད་རེད། འོ་དེ་ལ་ང་ཚོ་ཡི་ཏིས་ཅིག་ཁྱེར་འགྲོ་ཡིན་པ། ག་འདྲ་འདུག་ལབ་དུས་མོ་ཡི་ཚ་ཏིས་ཉུང་དྲགས་ཤག་ལབ་ས་ར། ང་ཚོ་གི་མོ་རང་གི་ཏིས་ཚ་ཉུང་དྲགས་ཤག་གཞན་པ་དཔེ་ཞིམ་པོ་འདུག་ལབ། རེད། ད་ང་ཚོ་འདི་པོ་ལ་ཚ་ཨེག་སི་ཊ་ར་བླུགས་ཡོད་རེད། གཞན་པ་ཁ་ཤས་ཅིག་དཔེ་བླུགས་ཡོད་རེད། ཨ་ནི་འདི་ལྟ་ཡོད་ཞིམ་པོ་ཆགས། ཁ་སང་ང་ཚོ་བཟོ་རྒྱུ་ལས་ལྡབ་ལོ་རྒྱ་ཞིམ་པ་ཡ། ཞིམ་པོ་ཧང་སང་ཡ་ཞིམ་པོ་འདུག་ར། ང་ཚོ་རྫུན་མ་ལབ་ནས་ཁྱེད་རང་ཚོ་ཐེངས་མ་གཅིག་ཊ་རའི་བྱེད་རོགས་བྱེད་ར། ཨ་ནི་ང་ཚོ་ཧ་གོ་ཁྱེད་རང་ཚོ་ཆོ་ཚང་དང་འཕྲིན་ལས་དངོས་གནས་ལབ་ཀྱི་འདུག་རུང་འདི་ལབ་ཡ་བྱ་འོ་འདི་རེད། ཨ་ནི་སི་ཝིན་མུ་མཐུད་ནས་ཡག་པོ་འདུག་ཨ་ནི་གོང་ཏག་ཏག་རེད། ཁྱེད་རང་ཚོ་བའི་བྱེད་རོགས་བྱེད། ཨ་ནི་ག་ལེ་ལེ་ཡང་བོད་ལ་བཞག་གལ་སྲིད་བོད་ནས་ལྟ་གི་ཡོད་ན་ང་བོད་ལ་བཞག་ཡ་ར། ཨ་ནི་ད་རྡ་རམ་ས་ལ་དུ་ང་ཡ་ཡ་བ་བྱས་ན་རྡ་རམ་ས་ལ་དུ་ང་བཞག་ཡིན་པ། ད་ལ་རྡ་རམ་ས་ལ་ད་ངས་ཡོད་ད་བཞག་ས་མང་པོ་རེད་ཡ། ང་རང་རྩམ་པ་དེ་ས་ད་ང་ངའི་རྩམ་པ་དགའ་མཁན་མང་པོ་རེད་ཡ། རྩམ་པ་དེ་ག་ཡིན་ན་རྩམ་པ་ད་ལྟ་ང་གནས་སྐབས་བཟོ་དུང་ཆར་པ་གི་ཡོད་ད། འོ་འདི་རེད། ཆར་པ་ཆད་པ་ཟེར་ལམ་སང་རྩམ་པ་དེ་ཀོན་ཊི་ནིའུ་ཡོད་རེད། ཨ་ནི་ནས་རྒྱག་ཚོད་ཡོད་ར། ཨ་ནི་སི་ཝིན་མུ་མཐུད་ད་ལྟ་བཟོ་གི་ཡོད། ཨ་ནི་སྐད་ཆ་གཅིག་འདི་ལབ་ཡ་ཡིན། ཨ་ནི་ཡུ་ཊུབ་པར་མང་པོ་ཅིག་ཡོད་རེད་ར། བོད་པ་ག་ཡུ་ཊུབ་པར་མང་པོ་ཅིག་ཡོད་རེད། ཁོ་རང་ཚོ་འདི་སི་ཝིན་འདི་ཉོས་ནི་ཨ་ནི་རི་བིའུ་སྤྲད་ན་ཨ་ནི་ཁྱོད་རང་ཚོ་འགྲིག་གོ་རེད། སི་ཝིན་འདི་ཉོས་ཨ་ནི་ཁྱོད་རང་ཚོ་རི་ཡལ་རི་བིའུ་ར་ཡ། རྫུན་མ་མ་བཤད་ནས་དངོས་གནས་ལབ། ཞིམ་པོ་ཡོད་ན་ཞིམ་པོ་འདུག་ཞིམ་པོ་མེད་ན་ཞིམ་པོ་འདུག་ལབ་ནས་ཁྱོད་རང་ཚོ་རི་བིའུ་བྱེད་ན་དཔེ་འགྲིག་གོ་རེད། ཁྱོད་རང་ཚོ་སི་ཝིན་ཉོས་ཊ་རའི་བྱེད། ཨ་ནི་ཁྱོད་རང་ག་འདྲ་འདུག་འོ་འདི་ལབ་ན་འགྲིག་གོ་རེད། ཨ་ནི་འོ་འདི་ལབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ད། ཡ་ཡ། ཨ་ནི་སི་ཝིན་འདི་རང་རེད། The King Chilli. The King Chilli ལབ་ཟེར་ན་ཧ་གོ་ཡ། Boss of the boss. སི་པི་གི་བོ་སི་ཟེར་ས། སི་པི་གི་བོ་སི། Mr. and Mrs.95། ང་ཚོ་ཨེ་འདི་མ་དང་ཀམ་པི་ཊི་ཤན་བྱེད་ཡིན་ན་བྱེད་མེད། ཀམ་པི་ཊི་ཤན་བྱེད་དགོས་མ་རེད། བཊ་ང་ཚོ་ང་རང་ཚོ་གི་སི་པན་ལ་བི་ལིབ་ཡོད། ང་ཚོ་ང་རང་ཚོ་གི་སི་པན་ཞིམ་པོ་ཡོད་ལབ་ནས་ད་དེ་དག་རའིཊ། ཁོ་པིན་ཧ་གོ་གི་རེད། ང་པིན་ཧ་གོ་གི་རེད། དེ་བཞིན་ད་རིང་ང་ཚོ་ཁོ་གི་རོགས་པ་དེ་ཚོ་པིན་ནི་སླེབས་པ་རེད། ང་རང་ཧས་བེན་ཌི་གི་རོགས་པ་པུ་ར་སླེབས་རེད། ཁོང་ཚོ་ཡོད་པིན་ནི་ལ་སུབ་དཔེ་མ་སྲིད་ཞིམ་པོ་འདུག་ལ་སུབ། ཨ་ནི་ཁྱོད་ཚོ་འདི་ཤ་ཡོད་ཤ་མེད་ར། ཤ་མེད་རེད། གལ་སྲིད་རང་ཚོ་ཤ་ཡོད་དགོས་ན་ཤ་ཡོད་རག་གི་རེད། འོ་འདི་རང་རེད་ལ་ཡ། ཨ་ནི་ད་ག་རང་ཟིན། ཨ་ནི་ཁྱེད་རྣམ་པ་ཚོ་ཐུགས་རྗེ་གནང་ལ་ཡ་ར། ད་ལྟ་བར་དུ་སབ་པོར་ཊི་གནང་ཚང་མ་ར། Yeah, thank you. བའི། ཤ་ནི་ཞིམ་པ་ཉིན་ཐུག་ཐུག་ཡོང་། བའི།